ཨོ་ཡ། ཚང་མ་ལ་སྔ་དྲོ་བདེ་ལེགས། ད་ཁ་སང་ང་ཚོ་སྤུ་གུ་ཆུང་ཆུང་དེ་ཚོ་ལ་ཨ་ནི་དབྱིབས་དང་ཁ་མདོག་གཉིས་ནས་ཁ་མདོག་སྐོར་བཤད་ཚར་བ། ཁ་མདོག་ལབ་ན་ཚོན་མདོག་གི་སྐོར་ད་ཚང་མ་བཤད་ཚར་བ་རེད། ད་དེ་རིང་ང་ཚོ་ག་རེ་རེད་ལབ་ན་དབྱིབས་སྐོར་བཤད་དགོས་རེད། དབྱིབས་ལབ་ན་ག་རེ་རེད་ལབ་ན། དབྱིབས་ལབ་ན་བཟོ་ལྟ། བཟོ་ལྟ་ག་འདྲ་ཡོད་མེད་སྐོར་བཤད་པ་རེད། ད་ང་ཚོ་བཟོ་ལྟ་ག་རེ་ཡོད་རེད་ལབ་པ་ཡིན་ན། དང་པོ་ངེད་ལ་བཟོ་ལྟ་གི་དབྱིབས་ཟེར་ཡ་དེ་གི་གོ་དོན་ག་རེ་རེད། དབྱིབས་ཀྱི་མཚན་ཉིད་ཤོད་ལབ་ན། དབྱིབས་ཟེར་ཡ་དེ་ག་འདྲ་ཅིག་ཡོད་རེད་ཟེར་ན། དབྱིབས་སུ་རུང་བ། འོ། དབྱིབས་སུ་རུང་བ་དེ་ཨ་ནི་དབྱིབས་རེད་ལབ། དབྱིབས་ཁ་མདོག་དབྱིབས་ཀྱི་མཚན་ཉིད་རེད་ལབ། དབྱིབས་སུ་རུང་བ་ལབ་ན། དབྱིབས་ཀྱི་རྣམ་པ་སྟོན་མཁན། བཟོ་ལྟ་གི་རྣམ་པ་ཚུར་སྟོན་བསྡད་མཁན་དེ་ཨ་ནི་དབྱིབས་རེད་ལབ། དབྱིབས་སུ་རུང་བ་ཆོས་ཅན། དང་པོ་དྲི་བ་བཏང་མཁན་དེ་གིས་ག་རེ་བཏང་སོང་། དབྱིབས་ཀྱི་མཚན་ཉིད་ཤོད་ལབ་དེ་ལ་ལན་རྒྱག་མཁན་དེ་གིས་དབྱིབས་སུ་རུང་བ་ཆོས་ཅན་ལབ་སོང་བ། ད་ཡང་དྲི་བ་བཏང་མཁན་དེ་གིས་དེ་ཆོས་ཅན། དབྱིབས་ཀྱི་མཚན་ཉིད་ཡིན་པར་ཐལ། ཨ་ནི་ལན་རྒྱག་མཁན་དེ་གིས་འདོད། ཨ་ནི་དྲི་བ་བཏང་མཁན་དེ་གིས་ཡང་དྲི་བ་ག་རེ་བཏང་སོང་། དབྱིབས་ལ་དབྱེ་ན་ག་ཚོད་ཡོད། དྲི་བ་ག་རེ་བཏང་པ་རེད། ཨ་ནི་བཟོ་ལྟ་དེ་ལ་ཨ་ནི་ག་ཚོད་ཡོད་རེད་ཟེར་ནས་དྲི་བ་བཏང་སོང་། དབྱེ་ན་ག་ཚོད་ཡོད། ཨ་ནི་ལན་རྒྱག་མཁན་དེ་གིས་ག་རེ་རྒྱག་སོང་། བརྒྱད་ཡོད། ཨ་ནི་བཟོ་ལྟ་དེ་ལ་མ་འདྲ་བ་བརྒྱད་ཡོད་རེད་ལབ་སོང་། ཨ་ནི་བརྒྱད་དེ་ཤོད་ལབ་སོང་། ད་བརྒྱད་དེ་ཤོད། བརྒྱད་དེ་ཁྱེར་ཤོག་ལབ་དགོས་རེད། བརྒྱད་དེ་ཤོད་ལབ་དེ། རིང་བའི་གཟུགས། རིང་བའི་གཟུགས། རིང་པོ་གི་གཟུགས། ཨ་ནི་བཟོ་ལྟ་ཡོད་རེད་བ། འོ་དེ། དཔེར་ན་ང་ཚོ་ཤིང་སྡོང་རིང་པོ་རིང་པོ་དང་ནི་དེ་ནི་ཐག་པ་རིང་པོ་རིང་པོ་དེ་ནི་ཡོད་རེད་བ། འོ་ཡ། རིང་བའི་གཟུགས། ཨ་ནི་ཐུང་བའི་གཟུགས། དཔེ་བྱད་ཚེ་ཐུང་བའི་གཟུགས་ཤོད་ལབ་ན། ཨ་ནི་ཐུང་ཐུང་མྱུ་གུ་ཐུང་ཐུང་དེ་ནི་ཡོད་རེད་བ། ས་མྱུག་ཐུང་ཐུང་དེ་ནི་ཡོད་རེད་བ། ཐུང་བའི་གཟུགས། ཨ་ནི་མཐོ་བའི་གཟུགས་ལབ་ན། མཐོ་བའི་གཟུགས་ལབ་ན་ནི་ཁང་པ་མཐོན་པོ་མཐོན་པོ་དེ་ནི་འདུག་བ། ཨ་ནི་རི་མཐོན་པོ་མཐོན་པོ་འདུག་བ། དེ་ཚོ་ག་རེ་ཟེར་ན་མཐོ་བའི་གཟུགས་རེད། ད་དམའ་བའི་གཟུགས་ལབ་ན་ཨ་ནི་ཁང་པ་དམའ་བོ་དང་ནི་ཅོག་ཙེ་དམའ་བོ་དམའ་བོ་དེ་ནི་འདུག་བ། དེ་ཚོ་ག་རེ་ཟེར་ན་དམའ་བའི་གཟུགས། གྲུ་བཞིའི་གཟུགས་ལབ་ན། གྲུ་བཞི་ལབ་ན་བཟོ་ལྟ་གྲུ་བཞི་ཡོད་རེད་བ། དེ་ལ་ཨ་ནི་གྲུ་བཞིའི་གཟུགས་རེད། ཨ་ནི་དཔེར་ན་ང་ཚོ་ནག་པང་འདྲ་པོ་གྲུ་བཞི་ཡོད་རེད་བ། ཨ་ནི་ཡི་གེ་འབྲི་ས་གི་འབྲི་དེབ་གྲུ་བཞི་དེ་ནི་འདུག་བ། འོ་གྲུ་བཞི་ནར་མོ་འདུག་ཨ་ནི་གྲུ་བཞི་ཁ་ག་རེ། སྐྱིད་པ་ཡིན་ངེས་ཁ་གོང་མ་མ་རེད། གྲུ་བཞི་ཁ་གོང་མ་དང་ཨ་ནི་གྲུ་བཞི་ནར་མོ་ཟེར་ནས་བཞག་ཡོད་རེད་བ། འོ་དེ་ཚོ་ཚང་མ་བཞག་འགྲིག་པ་རེད། གྲུ་བཞི་གི་གཟུགས་རེད། ཟླུམ་པོ་གི་གཟུགས་ལབ་ན། ཟླུམ་པོ་ལབ་ན་རིལ་རིལ་ཡོད་རེད་བ། དཔེར་ན་ང་ཚོ་སྒོ་ང་འདྲ་པོ་དང་ཨ་ནི་བོལ་འདྲ་པོ་ཡོད་རེད་བ། འོ་ཡ། དེ་ཚོ་ཟླུམ་པོའི་གཟུགས་རེད། ཤ་ལེབ་པའི་གཟུགས་ལབ་ན་ང་ཚོ་ཐང་སྟེང་འདྲ་པོ་དེ་ནི་ས་ཆ་ཁེབས་ཡངས་པོ་འདྲ་པོ་དེ་ནི་ཡོད་རེད་བ། འོ་དེ་ཚོ་ག་རེ་རེད་ཟེར་ན་ཤ་ལེབ་པའི་གཟུགས། ད་ཤ་མ་ལེབ་པའི་གཟུགས་ཤོད་ལབ་ན། ཤ་མ་ལེབ་པའི་གཟུགས་ལབ་ན་ཨ་ནི་འོ་དོང་འདྲ་པོ་ཡོད་ས་དང་ཡང་རྡོ་འདྲ་པོ་དེ་ནི་རྡོག་རྡོག་དེ་འདྲ་པོ་ཡོད་ས་དེ་ནི་ཡོད་རེད་བ། ཨ་ནི་དཔེར་ན་ཞིང་ཁ་འདྲ་པོ་དེ་ནི་ཡར་ཁ་ཤས་ལ་ཡར་རྡོ་འདྲ་པོ་ཡར་དེད་བསྡད་མཁན། ཁ་ཤས་ལ་འོ་དོང་འདྲ་པོ་མར་ཆགས་བསྡད་མཁན་ཅིག་འདུག་བ། འོ་དེ་ཚོ་ཤ་མ་ལེབ་པའི་གཟུགས་རེད། ལགས་སོ། དེ་ནས་ང་ཚོ་དེ་ན་དབྱིབས་བཟོ་ལྟ་དེ་ལ་ག་ཚོད་འདུག་བརྒྱད་འདུག་བ། འོ་བརྒྱད་དེ། ཨ་ནི་རིང་པོ་གི་གཟུགས། ཐུང་ཐུང་གི་གཟུགས། མཐོ་བའི་གཟུགས། དམའ་བའི་གཟུགས། གྲུ་བཞིའི་གཟུགས། ཟླུམ་པོའི་གཟུགས། ཤ་ལེབ་པའི་གཟུགས། ཤ་མ་ལེབ་པའི་གཟུགས་དང་བརྒྱད་ཆོས་ཅན། འོ་དེ་ཚོ་བཞག་ཡ་རེད། ད་འདི་ན་རིང་པོ་གཟུགས་དེ་ཨ་ནི་ཐུང་ཐུང་ལ་བརྟེན་ནས་རིང་པོ་བཞག་གི་རེད། རིང་པོ་གི་གཟུགས་དེ། ཐུང་ཐུང་གི་གཟུགས་དེ་ཨ་ནི་རིང་པོ་ལ་བརྟེན་ནས་ཐུང་ཐུང་འཇོག་དགོས་ཀྱི་རེད། ཨ་ནི་མཐོན་པོའི་གི་གཟུགས་དེ་དམའ་བོ་ལ་བརྟེན་ནས་མཐོན་པོ་བཞག་གི་རེད། ཨ་ནི་དམའ་བོ་གི་གཟུགས་དེ་མཐོན་པོ་ལ་བརྟེན་ནས་དམའ་བོ་འཇོག་དགོས་རེད། དེ་འདི་ཚོ་ཡང་ཏོག་ཙམ་ཡང་མགོ་རྙོག་ཏོག་ཙམ་ཚ་པོ་ཡོད་རེད། ལགས་སོ། ཨ་ནི་དབྱིབས་གཟུགས་བརྒྱད་དེ་ཧ་གོ་བ་བྱེད། དབྱིབས་ཀྱི་མཚན་ཉིད་ཧ་གོ་བ་བྱེད། དབྱིབས་ཀྱི་མཚན་ཉིད་དབྱིབས་སུ་རུང་བ། ཨ་ཡ། དབྱིབས་ལ་དབྱེ་ན་ག་ཚོད་ཡོད། བརྒྱད་ཡོད། བརྒྱད་དེ་ཤོད། ཨ་ནི་རིང་ཐུང་མཐོ་དམའ་གྲུ་བཞི་དང་ཤ་ལེབ་ཤ་ལེབ་མིན་པའོ་ཟེར་ནས། འོ་ཚིག་རྡོག་རྡོག་བྱས་ན་དེ་ནས་ཡོད་རེད། ཡིན་ན་ཡང་ང་ཚོ་འདི་ན་བརྒྱད་བཞག་འདུག་བ། རིང་བའི་གཟུགས། མཐོ་བའི་གཟུགས། མཐོ་བའི་གཟུགས། དམའ་བའི་གཟུགས། གྲུ་བཞིའི་གཟུགས། ཟླུམ་པོའི་གཟུགས། ཤ་ལེབ་པའི་གཟུགས། ཤ་མ་ལེབ་པའི་གཟུགས་དང་བརྒྱད་དེ་ཆོས་ཅན་ལབ་ན་འགྲིག་གི་རེད། ལགས་སོ། ཨ་ནི་ཁ་ཚོ་ཁྱེད་ཚོ་ཁ་མདོག་སྐོར་དུ་སོགས་རྟགས་གསལ་བཏང་ཤེས་མཁན་བྱེད་དགོས་རེད་ད། ཡང་རྗེས་མ་ང་ཚོ་རྒྱུགས་ལེན་གི་རེད་ད། རྒྱུགས་ལེན་གི་རེད་ད། དེ་རིང་ང་ཚོ་དབྱིབས་སྐོར་བཤད་ཡོད་རེད། དབྱིབས་ལ་དབྱེ་ན་བརྒྱད་ཡོད་རེད། དབྱིབས་ཀྱི་མཚན་ཉིད་དབྱིབས་སུ་རུང་བ་རེད། ལགས་སོ།